ལ་ས་བཅད་བཞི་པ། ཡང་དག་པའི་ལྟ་བ་སྐྱེས་པའི་ཚད་རེད། ཡང་དག་པའི་ལྟ་བ་སྐྱེས་པའི་ཚད་དེ་ལ། ཡང་དེང་སང་གི་མཁས་པ་རྗེས་མ་འདི་ཚོའི་སྐབས་ལ། ཨ་ནི་ཡང་དག་པའི་ལྟ་བ་སྐྱེས་པའི་ཚད་ཟེར་ཡ་གི་ས་བཅད་ཀྱི་མིང་ལ། ལྟ་བའི་དཔྱད་པ་རྫོགས་པའི་ཚད་ཟེར་དེ་འདྲའི་གསུང་ཡ་ཡང་འདུག་དོན་དག་ད་འདྲ་བོ་འདྲ་བོ་སླེབས་ཀྱི་ཡོད་རེད་དེ། དེ་གཉིས་ཀྱི་བར་ལ་ང་ཚོས་དཔྱད་པ་བྱེད་དགོས་རེད། འདི་ལ་རྩ་བ་བྱས་ན། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས་གསུངས། འདིའི་ཚིག་འགྲེལ་གྱི་དབང་དུ་བྱས་ན། རྟོག་པས་ཕར་བཏགས་པ་ཙམ་ལ་རྒྱུ་དང་འབྲས་བུ་འབྱུང་བ་སོགས་བྱ་བྱེད་མི་བསླུ་བའི་རྟེན་ཅིང་འབྲེལ་བར་འབྱུང་བ་བསྙོན་མེད་དུ་བཞག་ཐུབ་པ་དང་། འདུག་བྱས་ནས་སྦྱར་ན་ད་ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས་ཟེར། དང་པོ་རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས་ཟེར་ཡ་དེ་རྒྱག་གི་རེད་ངས། དེ་དག་ལ་ད་མིང་གིས་བཏགས་པའི་དོན་རྩ་ནས་རྙེད་རྒྱུ་མེད་པའི་རང་བཞིན་གྱིས་གྲུབ་པ་དང་། རང་དབང་གིས་གྲུབ་པ་རྡུལ་ཙམ་ཡང་མེད་པའི་ངེས་ཤེས། བདེན་འཛིན་གྱི་འཛིན་སྟངས་ཀུན་འཇིག་པའི་སྟོང་པ་ཉིད་གཉིས་པོ་དེ་གཞི་གཅིག་གི་སྟེང་དུ་རེས་འཇོག་མེད་པ་ཅིག་ཅར་དུ་འཇོག་ཐུབ་པའི་རྟེན་འབྱུང་སྟོང་པ་དང་སྟོང་པ་རྟེན་འབྱུང་གི་དོན་དུ་ནམ་ཤར་བ་དེའི་ཚེ་ན་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་ཨ་ནི་ཐུབ་པའི་དགོངས་པ་ཕྱིན་ཅི་མ་ལོག་པ་ཨ་ནི་ཡང་དག་པའི་ལྟ་བ་རྟོགས་ཏེ་ལྟ་བའི་དཔྱད་པ་རྫོགས་པ་ཡིན་ཟེར་དོན་དག་ཅིག་འགྲེལ་དགོས་ཀྱི་འདུག་དྲན་གྱི་ཡོད་རེད། ཡང་འདི་ལ། ང་རང་ཚོས་རེས་འཇོག་མེད་པ་ཅིག་ཅར་དུ་ལབ་དུས་གོང་ལ། རེས་འཇོག་ཟེར་དུས་གོང་ལ་སྔ་ཕྱི་མེད་པ། གཞི་གཅིག་གི་སྟེང་དུ་ཅིག་ཅར་དུ་རྟེན་ཅིང་འབྲེལ་བར་འབྱུང་བའི་ཨ་ནི་རྒྱུ་འབྲས་མི་བསླུ་བ་དེ་དང་། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན་ཟེར་ལབ་དུས་གོང་ལ་དཔྱད་གཞི་ཅན་གྱི་ཚིག་གལ་ཆེན་པོ་ཅིག་རེད། འདི་ངེས་ཤེས་ཟེར་ཡ་དེ་ཚད་མ་ལ་བཞག་བྱས། ཡུལ་གྱི་འཛིན་སྟངས་ཟེར་ཡ་དེ་བདེན་འཛིན་གྱི་འཛིན་སྟངས་ལ་བཞག་བྱས་འགྲེལ་སྟངས་གཅིག་རེད། གོང་ས་ལྔ་པ་ཆེན་པོའི་ལམ་གཙོའི་འགྲེལ་བ་གི་ནང་ལ་བྱས་ན། ངེས་ཤེས་དེ་སྒང་ལ་ཡར་སྦྱར་བྱས། དཔེར་ན། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས་ངེས་ཤེས་ལབ་དུས། ཆོས་དེའི་སྟེང་དུ་རྟེན་ཅིང་འབྲེལ་བར་འབྱུང་བ་མི་བསླུ་བ་ངེས་པའི་ངེས་ཤེས་དེ་སྐྱེ་བ་ཙམ་ནི། ཨ་ནི་ཡུལ་གྱི་འཛིན་སྟངས་ལབ་དུས་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་གྱི་ཡུལ་གྱི་འཛིན་སྟངས་ཨ་ནི་ཀུན་ཞིག་སྟེ་བདེན་པ་མ་གྲུབ་པ་རྟོགས་པ་གཅིག་དང་། བདེན་པ་མ་གྲུབ་པ་རྟོགས་པའི་བློ་དེ་མངོན་དུ་གྱུར་ཡོང་བ་དེའི་ཚེ་ན། ཡང་རྟེན་ཅིང་འབྲེལ་བར་འབྱུང་བ་ཨ་ནི་མི་བསླུ་བ་ཡིན་པ་ཕན་ཚུན་གཅིག་གིས་གཅིག་ལ་ངེས་ཤེས་འདྲེན་པ་ཡིན་ན། ཨ་ནི་ལྟ་བ་སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པ་ཤར་བ་རེད་ལབ་བྱས་དོན་དག་གཅིག་དེ་འགྲེལ་གྱི་ཡོད་རེད། དེ་གོང་ས་ལྔ་པ་ཆེན་པོས་དེ་འདྲས་འགྲེལ་གྱི་འདུག་ད་འདི་ལ་ཡ། ག་རེ་ཟེར་ན། ད་ལྟ་འདི་ཞིག་འདུག་གུང་ཐང་རིན་པོ་ཆེ་གིས། དེ་ལ་ཡ་ཏོག་ཙམ་དགག་པ་གི་བཟོ་འདྲ་བོ་ཅིག་བྱས་ནས། རེད་པ། གོང་ས་ལྔ་པའི་རྒྱལ་དབང་ལྔ་པའི་འགྲེལ་བ་ལ་ཡ་ངེས་ཤེས་འདི་ཚད་མ་དང་། འཛིན་སྟངས་ནི་བདེན་འཛིན་གྱི་འཛིན་སྟངས་ལ་སྦྱར་བ་མཁས་པ་སྔ་མའི་བཤད་སྲོལ་ཡིན་ཤས་ཆེ། གོ་བདེ་བ་མི་འདུག་ལབ་བྱས། ཨ་ནི་ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན་ཟེར་དུས་ངེས་ཤེས་དེ་སྒང་ལ་ཡར་སྦྱར་བྱས། ཡུལ་གྱི་འཛིན་སྟངས་དེ་བདེན་འཛིན་གྱི་འཛིན་སྟངས་ལ་སྦྱར་བྱས་འགྲེལ་ན། དེ་ཙམ་གོ་བདེ་པོ་མི་འདུག་གསུངས་བྱས། ཁོང་རང་གི་འགྲེལ་སྟངས་འདི། གུང་ཐང་འཇམ་པའི་དབྱངས་ཀྱི་ཁོང་རང་གི་འགྲེལ་སྟངས་འདི་ཡང་འདི་འདྲ་ཞིག་འགྲེལ་བཞག་རྟེན་འབྲེལ་མི་བསླུ་བ་མཐོང་བ་ཙམ་ཉིད་ནི། རང་བཞིན་སྟོང་པ་ཉིད་ལ་ངེས་པ་ལྷུན་གྱིས་སྐྱེས་པའི་རྟེན་འབྱུང་སྟོང་པར་འཆར་བའི་ངེས་ཤེས་ཀྱིས། ཡུལ་གྱི་འཛིན་སྟངས་ཀྱི་གཏད་སོ། ངེས་ཤེས་ཁོ་རང་གི་ཡུལ་གྱི་འཛིན་སྟངས་དེ་ཚང་མ་ཚད་མ་ཁོ་རང་ལ་སྦྱར་བྱས། རྟེན་འབྱུང་སྟོང་པར་འཆར་བའི་ཚད་མ་ཁོ་རང་གི་འཛིན་སྟངས་ལ་སྦྱར་ནས། འཛིན་སྟངས་ཀྱི་གཏད་སོ་དེ་བདེན་གྲུབ་ལ་སྦྱར། ག་རེ་ཟེར་ན་ང་རང་ཚོས། ག་རེ་ཟེར་ན་སྒང་ལ་ཡ། དམིགས་པའི་གཏད་སོ་གང་ཡིན་ཀུན་འཇིག་ན་ཟེར་ཡ་གི་དམིགས་པའི་གཏད་སོ་དེ་བདེན་གྲུབ་ལ་སྦྱར་ཡོད་པ་ནང་བཞིན་ད་ལྟ། ཨ་ནི་འཛིན་སྟངས་ཁོ་རང་གི་སྣང་ཡུལ་སྣང་བ་བདེན་པར་གྲུབ་པ་དེ་ལ་སྦྱར་བྱས་བདེན་པར་གྲུབ་པ་དེ་ཞིག་འགྲོ་གི་རེད་གསུངས་བྱས། འཛིན་སྟངས་ཁོ་རང་ལ་ཡ་ག་རེ་ཟེར་ན་སྟོང་ཉིད་ཀྱི་རྟེན་འབྲེལ་སྟོང་ཉིད་དུ་ཤར་བའི་འཛིན་སྟངས་ཤིག་ཡོད་རེད་དེ། དེ་ལ་སྣང་བ་དེ་བདེན་པར་གྲུབ་པ་སྣང་དུ་ཡོད་པ་སོང་ཙང་བདེན་པར་གྲུབ་པ་སྣང་བ་ལྟར་དུ་གྲུབ་པ་དེ་ཁེགས་ཀྱི་རེད་གསུངས་བྱས། འོ་འདུག་བྱས་ནས་ཡང་འགྲེལ་སྟངས་མ་འདྲ་བ་གཅིག་ཅུང་ཟད་ཅིག་འགྲེལ་སྟངས་མ་འདྲ་བ་འགྲེལ་ཤག་དེའི་རྗེས་ལ་ཡང་ང་རང་ཚོ་བསམ་བློ་བཏང་སྟངས་གཅིག་ལ། གུང་ཐང་བློ་གྲོས་རྒྱ་མཚོས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན་གསུང་ཡ་དེ་གི་དོན་དག་དེ་བཤད་ཡོང་དུས་གོང་ལ། ཨ་ནི། ངེས་ཤེས་ཁོ་རང་བདེན་འཛིན་ལ་བཞག་ནས། བདེན་པར་གྲུབ་པ་འཛིན་ཡོང་དུས་གོང་ལ་བདེན་པར་གྲུབ་པ་ཡིན་དང་མིན་སྙམ་དུ་ཐེ་ཚོམ་ཟ་བ་ལྟ་བུ་མ་ཡིན་པ། བདེན་པར་གྲུབ་པ་ཡིན་ཤག་ཤག་གི་ངེས་ངེས་ལྟ་བུར་བྱས་ནས་འཛིན་གྱི་ཡོད་པ་སོང་ཙང་ངེས་ཤེས་ཀྱི་མིང་བཏགས་བྱས། དེ་འདྲ་བའི་ངེས་ཤེས་ཀྱི་ཡུལ་གྱི་འཛིན་སྟངས་ཀུན་འཇིག་ཟེར་ལབ་དུས། རྟེན་འབྲེལ་མི་བསླུ་བ་མཐོང་བ་ཙམ་ཉིད་ནི། ངེས་ཤེས་བདེན་འཛིན་གྱི་ཡུལ་གྱི་འཛིན་སྟངས་ཀུན་ཞིག་ཟེར་ཡ་དེ་འགྲེལ་བཤད། སྤྱིར་བཏང་། སོ་སོའི་བློ་ལ་ཡ་བར་ཤུལ་བྱས་ན། དེ་ཡིན་བསམ་གྱི་ཡོད། གུང་ཐང་རིན་པོ་ཆེ་གི་འགྲེལ་སྟངས་དེ་དང་གུང་ཐང་བློ་གྲོས་རྒྱ་མཚོའི་འགྲེལ་སྟངས་གཉིས། ཅུང་ཟད་ཅིག་མ་འདྲ་བ་འདུག་ ཡིན་ན་ཡང་ཧ་ཅང་གི་ཁྱད་པར་ཆེན་པོ་མི་འདུག་དེ་འདྲ་བྱེད་དུས་གང་ལྟར། འདིའི་སྐབས་སུ། རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་ཙམ་ནི། ཨ་ནི་སྟོང་པ་ཉིད་ལ་ངེས་པ་ལྷུང་གིས་འདྲེན་པ་གཅིག་དང་། སྟོང་པ་ཉིད་ལ་ངེས་པ་ལྷུང་གིས་སྐྱེས་ནས་སྟོང་ཉིད་རྟོགས་པའི་བློ་མངོན་དུ་གྱུར་བ་ཙམ་གྱིས་རྟེན་ཅིང་འབྲེལ་བར་འབྱུང་བ་ལ་ངེས་པ་ལྷུང་གིས་འདྲེན་པ་དེ་རྟེན་འབྲེལ་སྟོང་པ་དང་སྟོང་པ་རྟེན་འབྲེལ་དུ་བྱ་བའི་དོན་དག་ལ་བཤད་ཀྱི་འདུག་ཅེས་ནི་ཅི་ཡིན་པ་རེད། འདིའི་སྐབས་སུ། ཡང་ང་ཚོས་བསམ་བློ་བཏང་དགོས་ས་དེ། རྟེན་འབྲེལ་སྟོང་པར་བྱ་ཡ་དང་སྟོང་པ་རྟེན་འབྲེལ་བྱ་ཡ་ཟེར་ཡ་དེ་ལ། འདི་འདྲ་ཞིག་འདུག་དཔེར་ན་ལམ་རིམ་ཆེན་མོའི་གི་ནང་ལ། དེས་ན། རིགས་པས་རྣམ་པར་དཔྱད་པ་ན་གང་ཟག་ལ་སོགས་པ་རང་གི་ངོ་བོས་གྲུབ་པའི་ཡུལ་སྟེང་དུ་འདོད་ཚུལ་ཅུང་ཟད་ཀྱང་མི་འདུག་གོ་སྙམ་པ་དང་། དེ་ལ་བརྟེན་ནས་སྣང་བ་འདི་རྣམས་ཀྱང་བེམ་པོར་དུ་འཆར་བ་ཙམ་དཀའ་བ་མིན། ཆོས་རྣམས་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་བསམ་ཡ་དེ་དང་། སྟོང་པ་རེད་བསམ་བཞིན་དུ་ང་རང་ཚོ་ལ་ཡ་མིག་དང་རྣ་བ་ལ་མཐོང་བསྡད་ཡ་དང་གོ་བསྡད་ཡ་དེ་གོ་གི་བསྡད་ཀྱི་འདུག་མཐོང་གི་བསྡད་ཀྱི་འདུག་ཟེར་ཡ་དེ་ཙམ་གྱིས་དཀའ་ལས་ཁག་པོ་གང་ཡང་མ་རེད། བརྟགས་ཤིང་དཔྱད་ནས་འདི་དག་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་བསམ་པའི་བློ་ཞིག་སྐྱེས། དེའི་སྟེང་ནས་སྣང་བ་བེམ་པོ་གཅིག་ང་རང་ཚོའི་གཟུགས་དང་སྒྲ་ལ་སོགས་པ་འདི་ཚོ་སྣང་ཚུལ་ཡོད་བསྡད་པ་དང་གོ་ཚུལ་ཡོད་བསྡད་པ་འདི་ཙམ་གྱིས་དཀའ་བ་མ་རེད། དེ་འདྲ་དེ། དབུ་མའི་གྲུབ་མཐའ་ལ་མོས་ཤིང་རང་བཞིན་མེད་པའི་ཚུལ་སྟོན་པའི་ཆོས་ཐན་ཐུན་ཐོས་པ་ཐམས་ཅད་ལ་ཡོང་ཡང་། རང་བཞིན་མེད་པ་རེད་ཟེར་ལབ་ཅིག་བཤད་པ་ཙམ་གྱིས་གོ་བསྡད་མཁན་དེ་ཚོ་ལ་ཡང་དེ་འདྲའི་གི་རང་བཞིན་གྱིས་སྟོང་པ་རེད་དང་བསམ་བསམ་ཅིག་དང་སྣང་བ་བེམ་པོ་ཐམས་ཅད་ལིང་ལིང་དུ་བཞག་བསྡད་ཡ་དེ་ང་རང་ཚོ་གང་ག་ལ་ཡོད་རེད། ད་ད་ག་རང་རེད། སྣང་བ་ལིང་ལིང་དུ་རང་སོར་བཞག་སྟེ་དགག་རྒྱུ་ར་ཅན་ཞིག་འཚོལ་བ་འདུག་གསུང་ཡ་དེ་ནང་བཞིན་བྱས་ནས་ང་རང་ཚོ་ཚང་མ་ལ་དེ་ཡོད་རེད། དཀའ་བ་མིན་གྱི། དཀའ་ཡང་། དཀའ་ས་ནི། རང་གི་ངོ་བོས་གྲུབ་པའི་རང་བཞིན་མ་ལུས་པ་ཁེགས་པ་དང་། རང་བཞིན་མེད་པའི་གང་ཟག་ལ་སོགས་པ་དེ་ཉིད་ལས་སོགས་པ་དང་འབྲས་བུ་མྱོང་བ་པོ་ལ་སོགས་པ་འཇོག་པ་ལ་ངེས་པ་གཏིང་ནས་དྲོངས་ཏེ། དེ་གཉིས་སུ་འཇོག་ཐུབ་པའི་གཉིས་ཚོགས་དེ་སྲིད་མཐའ་ཙམ་དུ་སོང་བས་དབུ་མའི་ལྟ་བ་ཤིན་ཏུ་རྙེད་དཀའ་བ་ཡིན་ནོ་གསུངས། དེ་གཅིག་བྱས། དགོངས་པ་རབ་གསལ་གྱི་ནང་ལ། རྟོག་པས་བཞག་པ་དེ་ལ་རང་གི་བྱ་བྱེད་ཐམས་ཅད་འཐད་པ་ནི་ཚིག་དང་དོན་གྱི་འགྲེལ་མཛད་རྣམས་ཀྱི་ནང་ནས་སངས་རྒྱས་བསྐྱངས་དང་ཞི་བ་ལྷ་དང་སློབ་དཔོན་འདི་གསུམ་གྱིས་འཕགས་པ་ཡབ་སྲས་གཉིས་ཀྱི་འགྲེལ་ལུགས་ཐུན་མོང་མ་ཡིན་པའོ། དབུ་མའི་ལྟ་བའི་མཐར་ཐུག་པའི་དཀའ་ས་ཡང་འདི་ཉིད་དོ། དེ་འདྲ་གསུངས་ཤག་དུ་གསུངས་ཡོང་དུས་གོང་ལ་ང་རང་ཚོས་སྤྱིར་བཏང་ཆོས་ཀྱི་རང་བཞིན་གྱིས་གྲུབ་པའི་སྟོང་པ་རེད། དེ་ལ་ཡང་བྱ་བྱེད་ཀྱི་རྣམ་གཞག་འཐད་ཀྱི་རེད་ཟེར་ཁ་ནས་ལབ་པ་དེ་དང་། མིག་ལ་མཐོང་ཙམ་ཡོད་པ་དེ་དང་དཀའ་ལས་ཁག་པོ་ཅིག་མ་རེད་གསུངས་པ་ནང་བཞིན་ང་རང་ཚོས་དངོས་གནས་ཅིག་ང་དང་ང་ལྟ་བུ་ཅིག་གིས་མར་བཤད་དུས་གོང་ལ་ཡང་བཤད་ཁ་བྱས་ནས་འུར་རྒྱག་ཁ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། རེད་དེ། ད་ཀ་བ་ལྟ་བུ་གཅིག་གཞི་ལ་བཟུང་ཅིག་ཡང་མེད་ན་གང་ཟག་ལྟ་བུ་གཅིག་གཞི་ལ་བཟུང་ཅིག་དེ་རང་བཞིན་གྱིས་སྟོང་པ་ཉིད་ཡིན་པ་དེ་ལ་ངེས་པ་དྲངས་ནས། ངེས་པ་དྲངས་པ་དེའི་སྟེང་ནས་ཨ་ནི་གང་ཟག་ཁོ་རང་གི་སྟེང་དུ་བྱ་བྱེད་དང་ཨ་ནི་ལས་དང་འབྲས་བུའི་རྣམ་གཞག་དེ་འཐད་པ་དེ། ཨ་ནི་ཆེས་ཤིན་ཏུ་དཀའ་བ་ཡིན། ངེས་པ་དྲངས་ཚར་དུས། སྟོང་ཉིད་ལ་ངེས་པ་དྲངས་དུས་མེད་འགྲོ་ཤོར་ཡ་མེད་ཤོར་ཡ་ཞིག་རང་བཞིན་སྟོང་པ་ཉིད་ལ་བསམ་བློ་བཏང་ཅིག་དེ་ལ་ཤུགས་ཆེན་པོ་བསམ་བློ་བཏང་ཡོང་དུས་མེད་ཤོར་འགྲོ་ཡ་ཅིག་མེད་ཤོར་དུས་བྱ་བྱེད་ཀྱི་རྣམ་གཞག་ཡང་འཇོག་མི་ཐུབ་ངེས་ཅིག་བྱ་བྱེད་ཀྱི་རྣམ་གཞག་ཚུར་འཇོག་བྱ་དུས་གོང་ལ་ཡོད། ཡོད་སོང་དུས་རང་མཚན་ཉིད་ཀྱིས་གྲུབ་པ་ཡོད་འགྲོ་ངེས་ཅིག་དེ་འདྲའི་མ་ཡིན་པ་ཅིག་དགོས་གསུངས་ཅིག་རྗེ་རིན་པོ་ཆེའི་གསུང་གཞན་ལ་ཡང་ད་ག་རང་ཡོད། ཡོད་པ་ཉིད་དང་མེད་པ་ཉིད་ཀྱི་ཁྱད་པར་བྱའོ། ཁྱད་པར་ཤེས་པར་བྱའོ། རང་བཞིན་གྱིས་ཡོད་པ་དང་ཡོད་པ་ཉིད་ཀྱི་ཁྱད་པར་ཤེས་དགོས་ཀྱི་རེད་ལ། དོན་དམ་པར་མེད་པ་དང་མེད་པ་ཉིད་ཀྱི་ཁྱད་པར་ཤེས་དགོས་ཀྱི་རེད་གསུངས་ཅིག་ཡོད་པ་ཉིད་དང་མེད་པ་ཉིད་ཀྱི་ཁྱད་པར་ཤེས་དགོས་ཀྱི་རེད་ཟེར་ཏེ། ད་ཆེས་དཀའ་ས་གཅིག་དེ་ཡིན་པ་རེད། དེ་ང་རང་ཚོས་དགོངས་པ་བཞེས་དགོས་ཡ་གཅིག་རེད། དེ་གི་ཐོག་ནས་ག་རེ་ཟེར་དགོས་རེད། ད་དགོངས་པ་བཞེས་ཡ་དེ་འདྲ་ཡིན། དེ་ནས་ད་ལྟ་འདིའི་སྐབས་སུ་དཀའ་ལས་ཁག་ཤོས་གཅིག་ད་ལྟ་བའི་དཔྱད་པ་རྫོགས་མ་རྫོགས་ཟེར་ཡ་དེའི་དོན་དག་དེ་རེད། འདི་ལ་ཡ། ལྟ་བའི་དཔྱད་པ་རྫོགས་མ་རྫོགས་ཟེར་ཡ་འདི་གི་དོན་དག་དེ་ལ་ང་ཚོས་ཐོག་མར་ཤེས་དགོས་ཡ་གཅིག་ལ། དང་པོ། སྤྱིར་བཏང་། སྤྱིའི་ཆ་ནས་ཡུལ་དེ་ལ་དཔྱད་པ་རྫོགས་མ་རྫོགས་ཀྱི་དོན་དག་དེ་གཅིག་ཤེས་ན། དེ་ནི་ལྟ་བའི་དཔྱད་པ་རྫོགས་མ་རྫོགས་ཟེར་ཡ་དེ་དེ་དང་ཁོ་འགྲོས་གཅིག་པ་རེད་པ། དེ་བྱེད་དུས་འདི་ལ་ཡ་རྗེ་རིན་པོ་ཆེ་གི་རྣམ་ཐར། གསང་སྔགས་རིན་ཆེན་སྙེ་མ་གི་ནང་ལ་འདི་རིགས་ཅིག་གསུངས་ཤག་མན་ངག་གི་ལྡེ་མིག་ཞིག་ནི། མདོ་རྒྱུད་དགོངས་འགྲེལ་དང་བཅས་པ་རྣམས་ལ་དཔྱད་པའི་དཔྱད་པ་རྫོགས་པའི་ཚད་ནི། ལུང་རིགས་ཀྱི་ལམ་ནས་དྲངས་པའི་ངེས་པ་རྙེད་ནས། བློའི་དོན་དེ་ཐག་བཅད་ཀྱང་གཏིང་ནས་མི་བདེ་བའི་རྣམ་པ་མེད་པ་ཞིག་འོང་། དེ་དུས་དོན་དེ་ལ་དཔྱད་པ་རྫོགས་པ་ཡིན་ནོ་གསུངས་ཤག་གསང་སྔགས་རིན་ཆེན་སྙེ་མ་གི་ནང་ལ། རྗེ་རིན་པོ་ཆེའི་རྣམ་ཐར་གི་ནང་ལ་རེད། དེ་བཤད་ཡོང་དུས་གོང་ལ་དེ་ག་རེ་གསུང་གི་འདུག་ཟེར་ལབ་ན། མན་ངག་གི་ལྡེ་མིག་ཞིག་ནི་ཟེར་ལབ་དུས་མན་ངག་ཟེར་ཡ་དེ་ང་རང་ཚོས་ད་ལྟ་དཔེ་ཁྲིད་བྱས་པ་ལྟ་བུ་ཞིག་རེད། གོ་བདེ་བ་ཞིག་ནི། གསལ་བཤད་གནང་ཡ་དེ་ལ་མན་ངག་ཟེར་དགོས་པ་རེད། མདོ་རྒྱུད་དགོངས་འགྲེལ་དང་བཅས་པ་རྣམས་ལ་དཔྱད་པ་བྱས་པའི་དཔྱད་པ་རྫོགས་པ་ཟེར་ཡ་དེ་ག་རེ་ཟེར་དགོས་པ་རེད་ཟེར་ལབ་ན། ལུང་རིགས་ཀྱི་ལམ་ནས་དྲངས་པའི་ངེས་པ་རྙེད། ངེས་པ་རྙེད་ཚར་བའི་རྗེས་སུ་བློས། དཔེར་ན་དོན་དེ་དང་དེ་འདི་ཡིན། འདི་མིན་ཟེར་ནས་ཐག་བཅད་ཡོང་དུས་གོང་ལ། ཐག་བཅད་པའི་དོན་དེ་ལ་རང་གི་བློ་ཡི་གཏིང་དེ་ལ་མི་བདེ་བ་ཅུང་ཟད་ཀྱང་མེད་པ་ཅིག་འོང་གི་རེད། འོ་ད་ལུང་རིགས་ཀྱི་ལམ་ནས་དྲངས་ནས་ངེས་པ་དྲངས། ངེས་པ་དྲངས་པ་མ་ཟད། ཨ་ནི་བློས་དེ་ཐག་བཅད་ཚར་དུས་གོང་ལ་ཐག་བཅད་པ་དེ་ལ་རང་གི་བློ་ངོ་ལ་ཡང་མི་བདེ་བ་ཅུང་ཟད་ཀྱང་མེད་པ་ཅིག་ཡོང་གི་རེད། དེ་ལ་ཡང་ཨ་ནི་གཞུང་དོན་དེ་ལ་དཔྱད་པ་རྫོགས་པའི་དོན་རེད་གསུངས་ཀྱིས་ཕྱིའི་ཆ་ནས་དུ་གསུངས་ཤག་དེ་ང་རང་ཚོའི་དཔྱད་གཞི་གནད་འགག་ཆེ་ཡ་ཅིག་རེད། ད་དེའི་རྗེས་སུ། ད་འདི་ལ་ཡ། གུང་ཐང་རིན་པོ་ཆེ་གིས། མ་གི། ཅིག་གསུངས་ཡོང་དུས་གོང་ལ། སྒོ་གང་ནས་ཀྱང་། བསམ་ཀྱང་། སྟོང་པ་རྟེན་འབྱུང་དང་དོན་གཅིག་པའི་ངེས་པར་ཆེར་འགྲོ་བ་ལས། འགལ་འདུ་རིང་རུང་ལྟ་བུའི་མི་བདེ་བ་ཅུང་ཟད་ཀྱང་མེད་པ་ཞིག་འོང་ལ། དེའི་ཚེ་ལྟ་བའི་དཔྱད་པ་ཡོངས་སུ་རྫོགས་པ་ཡིན་ཏེ། གུང་ཐང་རིན་པོ་ཆེ། ད་དེའི་གོང་གི་ཚིག་དེ་དང་ད་ལྟ་འོག་གི་ཚིག་དེ་གཉིས་དཔེ་འདྲ་པོ་ཡོད་རེད། རེད་པ། ད་ང་རང་ཚོས་ལྟ་བ་རྟོགས་པ་ཙམ་གྱིས་ལྟ་བའི་དཔྱད་པ་རྫོགས་པ་ཟེར་གྱི་མི་འདུག་དྲན་གྱི་བ་རེད། ད་སོ་སོའི་བསམ་ཚུལ་རེད། ད་གཞུང་མང་པོ་ལ་བལྟས་ནས། ལྟ་བ་རྟོགས་པ་ཙམ་གྱིས་ལྟ་བའི་དཔྱད་པ་རྫོགས་པ་མི་ཟེར་བ། ལྟ་བ་རྟོགས་པ་དེའི་ཚེ་ན་རྟེན་འབྱུང་ལ་ཡང་ངེས་པ་རང་སྟོབས་ཀྱིས་འདྲེན་ཐུབ་ཀྱི་རེད། ངས་ད་ལྟ་རྒན་རིན་པོ་ཆེའི་གསུང་སྟངས་ནང་བཞིན་རེད། འདྲེན་ཐུབ་ཀྱི་རེད་དེ། ཡིན་ན་ཡང་། དེའི་རྗེས་སུ་རྗེས་ཐོབ་ལ་ཚུར་ཕྱིན་གྱིས། ད་རང་གི་སྟོང་པ་རྟེན་འབྱུང་རེད། རྟེན་འབྱུང་སྟོང་པ་རེད་ཟེར་ལབ་བྱས་རང་གི་བློའི་དོན་དེ་ཐག་བཅད། སེམས་ལ་ཡང་ངེས་པ་རྙེད། ངེས་པ་རྙེད་པའི་དོན་ལ་བློའི་གི་དོན་དེ་ཐག་བཅད་ཡོང་དུས་གོང་ལ། ད་རང་ཉིད་ཀྱི་བློ་ཡུལ་ལ་ཡང་གཞུང་དོན་དང་འགྲིག་རང་གི་བློ་ངོ་ལ་ཐག་བཅད། རང་གི་ཚད་མས་ངེས་པ་རྙེད་པ་གསུམ་འབྲེལ་གྱི་ཐོག་ནས་ཐག་བཅད་པའི་དོན་དེ་ལ་མི་བདེ་བ་ཅུང་ཟད་ཀྱང་མེད་པ། རང་གི་བློ་ཡི་གཏིང་ལ་ཡང་མི་བདེ་བ་ཅུང་ཟད་ཀྱང་མེད་པ་ཞིག་ནི་ད། རྟེན་འབྱུང་སྟོང་པ་ཤར། སྟོང་པ་རྟེན་འབྱུང་ཤར་བའི་བློ་དེ་ནམ་སྐྱེས་པ་ན། ཨ་ནི་ལྟ་བའི་དཔྱད་པ་རྫོགས་པ་ཟེར་ལབ་བྱས་དེའི་དོན་དག་དེ་འགྲེལ་དགོས་ཀྱི་འདུག་དྲན་དགོས། ད་ལྟ་གུང་ཐང་རིན་པོ་ཆེ་གིས་གསུངས་དེ་གཅིག་དེ་རེད། ད་རུང་ང་ཚོས་བསམ་བློ་བཏང་དགོས་ཡ་དེ་ལ། དཔེར་ན། ཀུན་མཁྱེན་བླ་མ་འཇིགས་མེད་དབང་པོས་ད་ལྟ་ཀུན་མཁྱེན་འཇིགས་མེད་དབང་པོའི་གསུང་ནང་ལ། ལྟ་འགྲེལ་དེའི་ནང་ལ་འདི་འདྲ་ཞིག་འདུག་ཕྱི་ནང་གི་རྟེན་འབྲེལ་རང་བཞིན་གྱིས་མེད་པར་རྟོགས་པའི་བློ་དེས་བློ་གཞན་ལ་ལྟོས་མེད་དུ་མིང་གིས་བཏགས་པ་ཙམ་ལ་རྒྱུ་འབྲས་མཚན་མཚོན་བྱ་བྱེད་སོགས་ཀྱི་རྣམ་གཞག་ཐམས་ཅད་འཐད་པར་ངེས་པ་ནི། སྟོང་པ་རྟེན་འབྲེལ་དུ་ཤར་བའི་དོན་དང་། ཕྱི་ནང་གི་དངོས་པོ་རྣམས་བརྟེན་ནས་བཏགས་པའི་རྟེན་འབྲེལ་དུ་ངེས་པའི་བློ་དེས་བློ་གཞན་ལ་ལྟོས་མི་དགོས་པར་རང་བཞིན་གྱིས་སྟོང་པའི་ངེས་ཤེས་ཤུགས་དྲག་པོ་འདྲེན་ནུས་པ་ནི་རྟེན་འབྲེལ་སྟོང་པའི་དོན་དུ་ཤར་བ་ཡིན་ནོ། འདི་ལྟར་འཆར་བ་ནི་ལྟ་བ་རྣམ་དག་ངེས་འཛིན་མ་བརྗེད་པའི་གང་ཟག་ལ་ཡིན་གྱི་གཞན་ལ་ནི་མ་ཡིན་ནོ་གསུངས་ཤག་དེ་དཔེ་ཡག་པོ་འདུག་རེད་བ། ང་རང་ཚོས། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ནི་རྒྱུ་འབྲས་ཀྱི་རྟེན་འབྲེལ་བློ་ཡུལ་ལ་ཤར་ཡོང་དུས་གོང་ལ། ཨོ། རྒྱུ་ལ་བརྟེན་ནས་བྱུང་བ་ཡིན་ཙང་། ཆོས་དེ་རང་དབང་ལ་རང་དབང་གིས་བྱུང་བ་རེད་མི་འདུག་བསམ་པའི་བློ་ངང་གིས་འདྲེན་ཐུབ་པ་ཞིག་རང་དབང་གིས་མེད་ཟེར་ལབ་ཀྱི་སྟོང་པ་ཉིད་རྟོགས་པའི་བློ་དེ་མངོན་དུ་གྱུར་ཡོང་དུས་གོང་ལ། རང་དབང་གིས་མེད་ཟེར་དུས་གོང་ལ་ཨོ། གཞན། རྒྱུ་རྐྱེན་གཞན་ལ་བརྟེན་ཤག་བསམ་པའི་བློ་ངང་གིས་འདྲེན་ཐུབ་པ་དེའི་ཚེ་ན། དེ་ནི་ལྟ་བའི་དཔྱད་པ་རྫོགས་པ་ཡིན། དེ་འདྲའི་བློ་དེ་སུ་ལ་ཡོད་རེད་ཟེར་ལབ་ན། མཁས་པ་དབུ་མ་བ། དབུ་མའི་ལྟ་བ་ལེགས་པར་རྟོགས་ཟིན་པ་ཅིག་ལ་མ་གཏོགས་མེད་ཟེར། འོ་ད་དེ་གསལ་པོ་ཡོད་དུས་གོང་ལ། ཡང་སོ་སོའི་བསམ་ཚུལ་དེ་ལ་ཀུན་མཁྱེན་འཇིགས་མེད་དབང་པོའི་གསུང་དེ་ཡང་ད་ག་རང་འདྲ་པོ་འདུག་དྲན་གི་བ་རེད། ཀུན་མཁྱེན་འཇིགས་མེད་དབང་པོའི་གསུང་དེ་གིས། ཡང་ང་རང་ཚོས་འདིར་ད་ཀུན་མཁྱེན་འཇིགས་མེད་དབང་པོའི་གསུང་དེ་ཉམས་མྱོང་ཅན་གྱི་གསུང་ཞེ་པོ་ཅིག་ཡིན་པའི་སྐད་ཆ་རེད། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་སྐུ་ཕྲེང་གཉིས་པ་དེ་ཞེ་པོ་ཅིག་གི་ད་ཉམས་མྱོང་ཅན་ལྟ་བ་ལ་ཉམས་མྱོང་ཅན་ཡིན་པའི་སྐད་ཆ་རེད། གཅིག་རེད། གཉིས་ནི། མཁས་གྲུབ་ནོར་བཟང་རྒྱ་མཚོས་གསུངས་ཀྱིན་འདུག་མཁས་གྲུབ་ནོར་བཟང་རྒྱ་མཚོ་དེ་ད་རི་བོ་དགེ་ལྡན་པའི་ནང་ནས་སྐུ་ཚེ་དེ་ལ་ཟུང་འཇུག་གི་གོ་འཕང་བརྙེས་མཁན་གྱི་ད་དངོས་གནས་ཚད་གཞི་ལྡན་པ་ཅིག་བརྩི་ས་དེ་རེད། མཁས་གྲུབ་ནོར་བཟང་རྒྱ་མཚོ་རེད། མཁས་གྲུབ་ནོར་བཟང་རྒྱ་མཚོའི་གསུང་ལ་འདི་འདྲ་ཞིག་འདུག་ལྟ་བའི་དཔྱད་པ་ཡོངས་སུ་རྫོགས་པའི་ཚེ་རྣམ་པར་ཤེས་པ་དབང་པོའི་ཤེས་པ་ལ། རང་རང་ཡུལ་གྱི་སྣང་བ་ཤར་ཙམ་དེས་རིགས་པའམ་རྒྱུ་མཚན་གཞན་ལ་ལྟོས་མེད་དུ། རང་ཡིན་སྟོང་པར་ངེས་པའི་ངེས་ཤེས་འདྲེན། དཔེར་ན་མིག་དབང་བསླད་པའི་སྐྱེ་བོ་ཡིས། བདག་ཉིད་མེད་པ་སྔོན་ནས་ཤེས་པའི་མཐུས། མིག་ལ་བདག་ཉིད་སྣང་བ་དེ་ཉིད་ཀྱིས། བདག་ཉིད་མེད་པའི་ངེས་པ་འདྲེན་པ་བཞིན། དེ་ལྟར་སྟོང་པའི་ངེས་པ་སྐྱེས་པའི་ཚེ། ལས་འབྲས་ལ་སོགས་ཐ་སྙད་ཆོས་རྣམས་ཀུན། ཡོད་ཚུལ་ཇི་འདྲ་བ་ཞིག་བསམ་པའི་ཚེ། བཏགས་ཡོད་མིང་རྐྱང་ཙམ་ལ་འཇོག་པ་ཡིན་གསུངས་ཤག་ད་འདི་ཚིག་མང་པོ་ལ་འགྲེལ་བ་རྒྱག་དགོས་ཡ་མི་འདུག་ལྟ་བ་རྟོགས་ཟིན་པའི་རྗེས་སུ། ལྟ་བ་ལ་བསམ་བློ་གཏོང་པ་ཙམ་གྱིས་རྟེན་འབྱུང་ལ་ངེས་པ་འདྲེན་བསྡད་མཁན། རྟེན་འབྱུང་ལ་བསམ་བློ་བཏང་བ་ཙམ་གྱིས་ལྟ་བ་ལ་ངེས་པ་འདྲེན་བསྡད། ལྟ་བ་ལ་ངེས་པ་འདྲེན་བསྡད་མཁན་དེ་འདྲ་ཅིག་ལ་སྦྱར་ཅིག་དཔེར་ན། ཁོང་གི་ཚིག་འདིའི་ནང་ལོགས་ལ། དཔེར་ན་མིག་དབང་བསླད་པའི་སྐྱེ་བོ་ཡིས། བདག་ཉིད་མེད་པ་སྔོན་ནས་ཤེས་པའི་མཐུས་ཟེར། དཔེ་ད་ག་རང་གི་ཐོག་ནས། ང་རང་ཚོ་ལྟ་བ་རྟོགས་པ་སྔོན་དུ་འགྲོ་དགོས་པ་དེ་གོ་གི་འདུག་དྲན་གྱི་ཡོད་རེད། ག་རེ་ཟེར་ན། ང་རང་ཚོའི་ནམ་རྒྱུན་འདི་འདྲ་རེད་བ། ཨ་ནི། ཟླ་བ་གཉིས་མེད་པ་ཧ་གོ་བསྡད་ཡོད་རེད་ཚང་མས། ཟླ་བ་གཉིས་མེད་པ་སྔོན་ནས་ཤེས་བསྡད་ཡོད་པ་སོང་ཙང་ད། འདུག་སེ་བྱས་ནས་མིག་བཙིར་ནས། ཨ་ནི་ནམ་མཁའ་ལ་བལྟས་ཡོང་བ་དེ་ཟེར་ན་ཟླ་བ་གཉིས་ཤར་ཡོང་དུས་གོང་ལ། ཟླ་བ་གཉིས་ཤར་བ་ཙམ་གྱིས་རང་གི་སེམས་ལ་ཡ། ཟླ་གཉིས་འདི་ཡོད་མ་རེད་བསམ་པའི་ངེས་པ་འདྲེན་གྱི་འདུག་ཨ། དེ་ནང་བཞིན་གྱི་སྟོང་ཉིད་རྟོགས་པ་སྔོན་དུ་སོང་བྱས། ཨ་ནི་དེའི་རྗེས་སུ་རྟེན་འབྲེལ་ལ་བློ་ཡིས་དཔྱད་པ་ཙམ་གྱིས་སྟོང་ཉིད་ལ་ངེས་པ་འདྲེན་པ་ཅིག་དང་། སྟོང་ཉིད་ལ་བློ་ཡིས་དཔྱད་པ་ཙམ་གྱིས་རྟེན་འབྲེལ་ལ་ངེས་པ་འདྲེན་པ་ཅིག་ཡོང་གི་རེད། དེ་དུས་ལྟ་བའི་དཔྱད་པ་རྫོགས་པ་རེད་གསུངས་བྱས། ད་མཁས་གྲུབ་ནོར་བཟང་རྒྱ་མཚོས་དེ་གསུངས་ཏེ་དེ་ཚོ་ལ་བལྟས་ན། ཨོ་ད་ལྟ་བའི་དཔྱད་པ་རྫོགས་པ་ཟེར་ཡ་དེ་ལ་ལྟ་བ་རྟོགས་པ་སྔོན་དུ་འགྲོ་དགོས་ཀྱི་འདུག་བསམ་པ་ཅིག་དེ་ནས་དྲན་པ་ཡིན། གཅིག་རེད། གཉིས་ནི། གུང་ཐང་རིན་པོ་ཆེ་གིས་ཡང་ང་ཚོས་ཤེས་དགོས་ཡ་ཅིག་ལ། སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པ་ལ་ཤར་ཚུལ་འདི་ངས་ནམ་རྒྱུན་ནས་སྤྱིར་བཏང་དབུ་མ་ཁྲིད་མཁན་ཁྲིད་ས་འདི་ཚོ་ལ་བཤད་ཀྱི་ཡོད། ག་རེ་ཟེར་ན། རང་དབང་མེད་ཟེར་ལབ་དུས་རྒྱུ་རྐྱེན་གཞན་ལ་ལྟོས་ནས་ཡོད་ཟེར་ཡ་ཅིག་རྒྱུ་རྐྱེན་གཞན་ལ་ལྟོས་ནས་ཡོད་ཞེས་པའི་སྐབས་སུ་རང་དབང་གིས་མེད་ཟེར་ཡ་གི་གོ་བ་རྙེད་པ་ཅིག་དགོས་ཀྱི་རེད། དེ་འདྲའི་གོ་བ་རྙེད་ཐུབ་མཁན་འདི། ཨ་ནི་མཁས་པ་དབུ་མ་པ། དབུ་མའི་ལྟ་བ་རྟོགས་མཁན་ཅིག་ལ་རེད་མ་གཏོགས་གང་ཟག་རེ་འགའ་བ་ཅིག་ལ་དེ་རྟོགས་ཐུབ་ཀྱི་མ་རེད། དཔེར་ན་ང་རང་ཚོས་གུང་ཐང་རིན་པོ་ཆེ་གི་དཔེ་འདི་བཞག་ཡོད་རེད། བྲན་ཞིག་ལ། གཡོག་པོ་ཞིག་ལ། ཁོ་རང་ཨ་ནི་རྒྱལ་པོ་ཚོ་རྒྱལ་པོ་དེ་གི་གཡོག་པོ་ཡིན་པ་ཡིན་ན། ཁོ་ལ་དབང་ཆ་གང་ཡང་ཡོད་མ་རེད། མེད་པ་ཡིན་ཙང་དཔེར་ན། བྲན་ཞིག་ལ་བྱ་བ་ཅིག་བྱེད་དགོས་ཀྱི་འདུག་ཟེར་ལབ་ན། འདི་འདྲ་འདི་འདྲ་ཅིག་བྱེད་དགོས་ཀྱི་འདུག་ཟེར་ལབ་ན། ཁོས། ང་ལ་དབང་ཆ་ཡོད་མ་རེད་ཟེར་ལབ་ན་དོན་གྱིས་དབང་ཆ་ཡོད་ས་དེ་རྒྱལ་པོ་རེད་ཟེར་ཡ་ཅིག་གོ་བསྡད་པ་ཅིག་ཡང་། ཁོས་སྐད་ཆ་བཤད་སྟངས་ཅིག་ཤེས་ན། ཨ་ནི་རྒྱལ་པོ་ལ་དྲི་དགོས་རེད་ཟེར་ལབ་པ་ཡིན་ན་ཁོ་ལ་རང་དབང་མེད་པ་དེ་དོན་གྱིས་གོ་བསྡད་པ། གུང་ཐང་རིན་པོ་ཆེས་དཔེ་དེ་འདྲ་ཞིག་བཞག་ཡོད་རེད། འདུག་སེ་བྱས་ནས་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་རེད་ཟེར་ལབ་དུས་རང་དབང་གིས་མེད། རྒྱུ་རྐྱེན་ལ་བརྟེན་དགོས་རེད། རང་དབང་གིས་མེད་ཟེར་ལབ་དུས་རྒྱུ་རྐྱེན་གཞན་ལ་བརྟེན་ནས་བྱུང་ཟེར་ཡ་ཅིག་གོ་དགོས་པ་འདུག་སེ་བྱས་ནས་དགོངས་པ་བཞེས་ཡོད་རེད། དེ་འདྲ་བྱེད་དུས་དེ་སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པ་གི་ཨ་ནི་གོ་ཚུལ་དེ་ལ་ཞེ་དྲག་ཞེ་དྲག་གི་གནད་འགག་ཆེན་པོ་ཅིག་འདུག་དྲན་གྱི་ཡོད། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་སྔན་མ་གི་གསུང་རྒྱུན་ག་རེ་ཡོད་རེད་ཟེར་ན། རྟེན་འབྲེལ་གྱི་གནད་ཤེས་ན་སྟོང་ཉིད་ཀྱི་དོན་ལྷུང་ལ་བུད་ཟེར་གྱི་ཡོད་རེད། རྟེན་འབྲེལ་གྱི་གནད་ཤེས་ན་སྟོང་ཉིད་ཀྱི་དོན་ལྷུང་ལ་བུད་ཟེར་ཡ་འདྲ་བོ་དེ་འདྲའི་གསུང་ཚུལ་ཡོད་རེད། དེ་ཚོའི་དགོངས་པ་བཞེས་སྟངས་གཅིག་ཡིན། ད་ང་ཚོས་སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པ་ཤར་ཡ་དེ་མཁས་པ་དབུ་མ་བ་ལ་མ་གཏོགས་མེད་པ། རྟེན་འབྱུང་སྟོང་པ་ཤར་ཡ་སྟོང་པ་རྟེན་འབྱུང་ཤར་ཡ་དེ་ལྟ་བ་རྟོགས་པ་སྔོན་དུ་འགྲོ་བའི་སྒོ་ནས་ཡོང་ཡ་གི་ཁུངས་རྩ་ཆེ་ཤོས་དེ་ག་པ་ལ་ཡོད་རེད་ཟེར་ན་དབུ་མ་རྩ་ཤེས་ཊིཀ་ཆེན་མ་མཇུག་ལ་ཡ། གལ་ཏེ་རང་བཞིན་གྱིས་གྲུབ་པའི་སྟོང་པའི་དོན་རྟེན་འབྱུང་གི་དོན་ཡིན་ནོ་ཞེས་མང་དུ་གསུངས་ན་འདིའི་དོན་གང་ཡིན། ཇི་ལྟར། ལྟོ་ལྡིར་བ་བུམ་པའི་དོན་དུ་འཇུག་པ་ལྟ་བུའི་དོན་ཡིན་ན་ནི་འབྲས་བུ་རྣམས་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་ངེས་པའི་བློ་དེ་ཉིད་ཀྱིས་སྟོང་པའི་དོན་ཡང་ངེས་པར་འགྱུར་བས་མི་རིགས་སོ། ལྟོ་ལྡིར་བ་བུམ་པའི་དོན་དུ་བཞག་པ་ལྟ་བུའི་དོན་ཡང་མ་རེད། རྟེན་འབྲེལ་སྟོང་པ་ཉིད་གཅིག་གྲོགས་གཅིག་ཏུ་ཤར་ཟེར་ཡ་དེ། འོན་ཏེ། རྟེན་འབྲེལ་རྗོད་བྱེད་ཀྱི་སྒྲ་ཡི་དོན་ཉིད་སྟོང་པའི་དོན་དུ་འདོད་ནའང་གནོད་པ་དེ་ཉིད་ཡོད་དོ། ཅི་སྟེ། རྟེན་འབྲེལ་དངོས་སུ་ངེས་པའི་ཤུགས་ཀྱི་དོན་ལ་འདོད་ནའང་སྔར་ལྟར་མི་འཐད་པས། འདིའི་དོན་གང་ཡིན་སྙམ་ན་དེ་ལྟར་ནི་མི་འདོད་དོ། འོ་ན་ཇི་ལྟར་འཇུག་སྙམ་ན་ད་རྗེ་རིན་པོ་ཆེ། སྟོང་པའི་དོན་རྟེན་འབྱུང་གི་དོན་དུ་འགྲོ་བ་ནི་རང་བཞིན་གྱིས་གྲུབ་པ་ཚད་མས་ཁེགས་པའི་དབུ་མ་པ་རྣམས་ལ་ཡིན་གྱི་གཞན་ལ་མ་ཡིན་ནོ་གསུངས་ཤག་རང་བཞིན་གྱིས་གྲུབ་པ་ཚད་མས་ཁེགས་པའི་དབུ་མ་པ་ལ། ཨ་ནི་སྟོང་པ་རྟེན་འབྱུང་གི་དོན་དུ་འགྲོ་གི་རེད། རྟེན་འབྱུང་སྟོང་པ་གི་དོན་དུ་འགྲོ་གི་རེད། དེ་ཟེར་ཡོང་དུས་རང་བཞིན་གྱིས་གྲུབ་པ་ཚད་མས་ཁེགས་པ་གཞི་བཞག་གི་ཐོག་ནས། དེ་འདྲའི་དབུ་མ་པ་དེ་ལ་ད་སྟོང་པ་རྟེན་འབྱུང་གི་དོན་སྟོང་པ་རྟེན་འབྱུང་སྟོང་པའི་གི་དོན་དུ་བཞག་རྒྱུ་ཡོད་པ་སོང་ཙང་དབུ་མའི་ལྟ་བ་རྟོགས་པ་སྔོན་དུ་སོང་བའི་ཐོག་ནས་སྟོང་རྟེན་འབྲེལ་གཉིས་ཨ་ནི་གཅིག་གྲོགས་གཅིག་ཏུ་ཤར་བ་དེ་ཡོང་གི་རེད་གསུང་ཡ་དེ་ད་ད་ལྟ་དབུ་མ་རྩ་ཤེས་ཊིཀ་ཆེན་གྱི་གཞུང་དེའི་ནང་ལ་གསལ་པོ་འདུག་དྲན་དགོས་པ་རེད། དེ་རྣམ་པ་ཚོ་རྗེས་མ། ངེས་པར་དུ་དབུ་མ་ལྟ་མཁན་དེ་ཚོས་དཔྱད་ཞིབ་གནང་དགོས་རེད། དེ་དབུ་མ་རྩ་ཤེས་ཊིཀ་ཆེན་གྱི་མ་མཇུག་ལ་ཡོད་རེད། འདུག་སེ་ཡིན། དེ་ནི། ད་འདི་ལ་ཡ། ད་བསམ་བློ་བཏང་བྱས། རང་ལུགས་ཀྱི་ད་སྟོང་རྟེན་འབྲེལ་གཉིས་དོན་གཅིག་ཏུ་ཤར་ཚུལ་གྱི་སྐད་ཆ་ཅིག་བསམ་བློ་བཏང་ནས་བཞག་པ་ཡིན་ན། རང་བཞིན་སྟོང་པ་ཉིད་རྟོགས་པའི་བློ་རང་རྒྱུད་ལ་སྐྱེས་ནས། བློ་དེའི་སྟོབས་ཀྱིས་ཐ་སྙད་མིང་རྐྱང་བཏགས་ཡོད་ཙམ་དུ་བྱ་བྱེད་ཀྱི་འཇོག་ཚུལ་མི་བདེ་བ་ཅུང་ཟད་ཀྱང་མེད་པར་རྒྱུ་འབྲས་རྟེན་འབྲེལ་དང་བྱ་བྱེད་ཀྱི་རྣམ་གཞག་བསླུ་མེད་དུ་འཇོག་ཐུབ་པའི་ངེས་པ་ལྷུང་གིས་འདྲེན་པ་དེ་སྟོང་པ་རྟེན་འབྱུང་གི་དོན་དུ་ཤར་ཚུལ། ཐ་སྙད་མིང་རྐྱང་བཏགས་ཡོད་ཙམ་གྱི་ཆོས་རྣམས་བློ་ཡུལ་དུ་བྱས་པ་ཙམ་ནི། འདི་རྣམས་རང་དབང་གིས་གྲུབ་པ་ཅུང་ཟད་ཀྱང་མེད་པར་ངེས་པའི་བློ་ངང་གིས་འདྲེན་པ་ལ་མི་བདེ་བ་ཅུང་ཟད་ཀྱང་མེད་པ་དེ་རྟེན་འབྱུང་སྟོང་པའི་དོན་དུ་ཤར་བ་ཡིན་ཟེར་ན་ཏག་ཏག་འགྲིག་གི་འདུག་དྲན་གྱི་ཡོད་རེད། མདོར་ཚུར་བསྡུས་ན། རྣལ་འབྱོར་པས་ཆོས་ཅན་རྟེན་འབྱུང་གི་རང་བཞིན་ཤེས་པའི་སྒོ་ནས་རང་བཞིན་སྟོང་པ་ཉིད་ལ་བློ་ཁ་ཕྱོགས་ཏེ་ཡང་ཡང་དཔྱད་མཐར། གཞི་གཅིག་གི་སྟེང་དུ་སྟོང་རྟེན་འབྱུང་གཉིས་འགལ་མེད་ལེགས་པར་འཇོག་པ་ལ་བློ་ཡུལ་དུ་མི་བདེ་བ་ཅུང་ཟད་ཀྱང་མེད་པའི་སྟོང་རྟེན་འབྱུང་གཉིས་གཅིག་གྲོགས་གཅིག་ཏུ་སོང་ནས། བློ་ཡུལ་དུ་ངེས་པ་དེ་གི་ཅིག་ཤོས་ལ་ངེས་པ་ལྷུང་གིས་འདྲེན་ཐུབ་པ་དེའི་ཚེ་ན་ལྟ་བའི་དཔྱད་པ་རྫོགས་པ་ཡིན་ཟེར་ན་གཞུང་གོང་གི་དོན་དག་ཏག་ཏག་འགྲིག་གི་འདུག་དྲན་གྱི་ཡོད་རེད། འོ་འདུག་སེ་བྱེད་དུས་གོང་ལ། དེ་ང་རང་ཚོ་ཚང་མས་མཁྱེན་དགོས་ཀྱི་རེད། ད་འདི་ན་རྗེ་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་དང་མཇལ་ཡ་འདི་ལ་གཉིས་ཡོད་རེད། གཅིག་དེ་ག་རེ་རེད་ཟེར་ན། དབུ་མའི་ལྟ་བ་མཐར་ཐུག་པའི་གཏན་ལ་འབེབས་ས་དྲང་ངེས་ལེགས་བཤད་སྙིང་པོ། གཅིག་གང་རེད་ཟེར་ལབ་ན། གསང་སྔགས་ཀྱི་རིམ་པ་ལྔ་ཡི་དོན་གཏན་མཐར་ཐུག་པ་གཏན་ལ་འབེབས་ཡ་དེ་རིམ་ལྔ་གསལ་སྒྲོན། ཨ་ནི་རྗེ་རིན་པོ་ཆེ་གི་བསྟན་པ་དང་མཇལ་བའི་གོ་ཆོད་ན། ཨ་ནི་བསྟན་བཅོས་འདི་གཉིས་ཀྱི་ནང་དོན་ལ་ཡ་གོ་ཆོད་པ་ཅིག་དགོས་ཀྱི་ཡོད་རེད། རྗེ་རིན་པོ་ཆེ་གི་བསྟན་པ་དང་མཇལ་བའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། མཇལ་ཡོད་ཟེར་ལབ་པ་ཡིན་ན་ཡང་། བསྟན་བཅོས་རྩ་ཆེན་པོ་འདི་གཉིས་དང་ཨ་ནི་ནང་དོན་ལ་ཡ། འདི་གཉིས་ཀྱི་ནང་དོན་ལ་ཡ་ཅིག་རང་གི་སོ་ཐེབས་པ་ཅིག་མ་བྱུང་བ་ཡིན་ན། ད་ཕལ་ཆེར་གོ་མ་ཆོད་པ་ལྟ་བུ་ཆགས་ཀྱི་ཡོད་རེད། འོ་འདུག་སེ་བྱེད་དུས་གོང་ལ་ཨ་ནི་ཚང་མས་འདི་ཚོའི་གི་ཐོག་ལ་གཟབ་གཟབ་རེ་གནང་དགོས། དེའི་ཐོག་ལ་ང་རང་ཚོས་བསམ་བློ་བཏང་དགོས་ཡ་གཅིག་ལ། ད་ལྟ་ཨ་ནི་དེ་འདྲའི་གི་སྟོང་རྟེན་འབྱུང་གཉིས་གཅིག་གྲོགས་གཅིག་ཏུ་ཆགས་པའི་ད་ལྟ་བ་རྟོགས་པ་དེ་ལ་གལ་ཆེན་པོ་དང་དོན་ཆེན་པོ་ག་འདྲ་ཞིག་བརྩིས་བཞག་ཟེར་ན། བསྟོད་པ་ལེགས་བཤད་སྙིང་པོའི་ནང་ལ། འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་འདྲའི་འབྱུང་བ་ཡི། གེགས་མེད་པར་ནི་གྲོགས་བྱེད་པ། ཨ་ནི་འདི་ལས་ངོ་མཚར་གྱུར་པ་དང་། འདི་ལས་རྨད་དུ་བྱུང་བ་གང་། གཅིག་རེད། དེའི་སྐབས་སུ་རྒྱལ་བ་དོན་གྱི་བདག་པོས་རྟེན་འབྲེལ་བསྟོད་པའི་སྐབས་འཕྲོས་ཀྱི་སྐབས་དེ་ལ་འདི་འདྲ་ཞིག་གསུངས་བཞག་རྗེ་རིན་པོ་ཆེ་རང་ཉིད་ལ་ཐུན་མོང་མ་ཡིན་པའི་ངེས་པ་འཁྲུངས་ནས། སྟོང་པ་རྟེན་འབྱུང་གི་དོན་དུ་ཤར་བ་དང་། རྟེན་འབྱུང་སྟོང་པའི་དོན་དུ་ཤར་ནས། ཐུགས་ལ་མི་བདེ་བ་ཅུང་ཟད་ཙམ་ཡང་མེད་པར་ཕུ་ཐག་ཆོད་པ་ཞིག་བྱུང་བའི་མཚམས་སུ། རྗེ་རིན་པོ་ཆེ་རང་ཉིད་ཐུགས་སྤྲོ་སྣང་འཕེལ་ནས་གསུངས་པ་ཡིན། སྟོང་རྟེན་འབྱུང་གཉིས་གཅིག་གྲོགས་གཅིག་ཏུ་ཤར་ཏེ། ཨ་ནི་མི་བདེ་བ་ཅུང་ཟད་ཀྱང་ཡང་མེད་པར་ཕུ་ཐག་ཆོད་པ་གསུང་ཡ་དེ་གོ་རྒྱུ་ཆེན་པོ་འདུག་ངས་ད་གིན་ང་རང་གི་བསམ་ཚུལ་གྱི་ཐོག་ནས་སྟོང་པ་རྟེན་འབྱུང་ཤར་ཚུལ་ལ་ཡང་བློ་ཡུལ་དུ་མི་བདེ་བ་ཅུང་ཟད་ཀྱང་མེད་པ་ཟེར་ཡ་དེ། རྗེ་རིན་པོ་ཆེ་གསང་རྣམ་རིན་ཆེན་སྙེ་མ་ལ་གཞི་བཞག་པ་ཡིན་ལ། ད་ལྟ་རྒྱལ་བ་རིན་པོ་ཆེའི་གསུང་འདིའི་ནང་ལོགས་ལ་ཡ། ཨ་ནི་ཐུགས་ལ་མི་བདེ་བ་ཅུང་ཟད་ཙམ་ཡང་མེད་པར་ཕུ་ཐག་ཆོད་པ་ཞིག་བྱུང་བའི་མཚམས་སུ་གསུངས་ཀྱིས། ཨ་ནི་དེ་དུས་གོང་ལ་ལྟ་བའི་དཔྱད་པ་རྫོགས་པའི་སྐབས་སུ་ཡིན་པ་དེ་འདུག་སེ་བྱས་ནས་གསུངས་བཞག་ད་ག་ནང་བཞིན། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་བར་སྐབས་ཀྱི་ཚིགས་བཅད་ཅིག་གི་ནང་ལ། ཟབ་མོ་དབུ་མའི་གཞུང་ལ་སྦྱངས་པའི་གྲོགས། ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་། ཆོས་གཅིག་གི་སྟེང་དུ་རང་བཞིན་གྱིས་གྲུབ་པའི་སྟོང་པ་དེ་ལ། བྱ་བྱེད་དང་རྒྱུ་འབྲས་ཀྱི་རྣམ་གཞག་འཐད་པ་དེ་ཨ་ནི་རང་གི་བློ་ངོ་ལ་ཡང་དག་པ་ཅིག་བྱས་ན་དཀའ་བ་རེད། འདི་གཉིས་ཤེས་དགོས་ཀྱི་རེད། སྔོན་མ། དོན་མ་གོ་མཁན་ཅིག་ངོ་ལ་དཀའ་བ་མ་རེད། ང་དང་ང་ལྟ་བུ་ཅིག་གིས་རང་བཞིན་གྱིས་གྲུབ་པའི་སྟོང་པ་ཡང་རེད། རྟེན་འབྲེལ་ཡང་རེད། རྟེན་འབྲེལ་ཡིན་ན་རང་བཞིན་གྱིས་གྲུབ་པའི་སྟོང་པ་ཡིན་པས་ཁྱབ་ཟེར་དཔེ་ཁ་ལབ་ལབ་བྱས་ནས་ལབ་ཐུབ་ཀྱི་རེད། འདི་དོན་མ་གོ་བ་ལྟ་བུ་ཅིག་རེད། དངོས་གནས་དྲང་གནས་རང་བཞིན་གྱིས་གྲུབ་པའི་སྟོང་པ་ཟེར་ཡ་དེ་གི་དོན་གོ་བ་ལ་མངོན་དུ་ཕྱོགས་ཡོང་དུས་གོང་ལ་ད་གཟབ་གཟབ་བྱེད་དགོས་ཀྱི་རེད་མ་གཏོགས། ཨ་ནི་ཆད་མཐའ་ལ་ལྷུང་ཡ། ཨ་ནི་རྟག་མཐའ་ལ་ལྷུང་ཡ་ཉེན་ཁ་ཡོད་པ་སོང་ཙང་དེ་ཁོ་དཀའ་ལས་ཁག་པོ་ཅིག་ཡིན་པ་རེད་དེ། ཡིན་ན་ང་རང་ཚོས་བཤད་ལ་ཡ་བཤད་པ་ཡིན་ན་ཁོ་གཞུང་གི་ཚིག་མར་སྐྱོར་བཤད་དུས་གོང་ལ་ཞེ་དྲག་བཤད་དཀའ་ལས་ཁག་པོ་ཆགས་ཡོད་མ་རེད། བྱས་ཙང་རྗེ་རིན་པོ་ཆེ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་། དེ་འདྲ་དབུ་མའི་ལུགས་ནི་ཡིན་ནོ་ཞེས། དེ་སྐད་སྨྲ་བའི་ཚུལ་ལ་བརྟེན་ན་མཛེས། ད་གལ་སྲིད་ད་ལྟའི་གི་གནས་སྐབས་ད་ག་རང་ལ་ཡ་གོ་གི་མེད་པ་ཡིན་ན་ཡང་། དེ་གོ་བའི་ཆེད་དུ་ཚོགས་བསགས་སྒྲིབ་སྦྱོང་དང་འབྲེལ་ཏེ། ཨ་ནི་དེའི་རྗེས་འཇུག་ལ་ཡ། ཨ་ནི་ད་རང་བཞིན་གྱིས་གྲུབ་པའི་སྟོང་པ་ད་ག་རང་ལ་ཡ་རྟེན་ཅིང་འབྲེལ་བར་འབྱུང་བ་འཐད་ཀྱི་འདུག་གསུངས་ཀྱིས། དཔེར་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས། ཨ་ནི། ག་ས། རྟེན་ཅིང་འབྲེལ་འབྱུང་གང་ཡིན་པ། དེ་ནི་སྟོང་པ་ཉིད་དུ་བཤད་གསུང་ཡ་གི་དོན་དེ་ལྟར་དུ་ཡིན་བསམ་གྱིས། དེའི་ཚུལ་ལ་བལྟས་ན་མཛེས་ཟེར་ཡ་ཅིག་དང་། སྐབས་འགའ་ལ་རྗེ་རིན་པོ་ཆེའི་གསུང་ནང་ལོགས་ལ་ཡ། ནི་དེ་འདྲའི་གི་དོན་དེ་གོ་དཀའ་ལས་ཁག་པོ་ཡོད་རེད་དེ། ཡིན་ན་ཡང་བློ་དེའི་ཕྱོགས་སུ་དྲང་བར་བྱའོ། དེ་ལྟར་མ་རེད་བསམ་གྱིས་རང་གི་བློ་ངོ་ལ་མེད་པ་ཙམ་གྱིས་ཐག་བཅད་ཀྱིས། མ་ཡིན་པ་བཞག་ཀྱིས། མེད་པ་བཞག་ཀྱིས་འདུག་སེ་བྱེད་རྒྱུ་ཡོད་མ་རེད། བློ་དེའི་ཕྱོགས་སུ་དྲངས་ནས་ཡང་དང་ཡང་དུ་བསམ་བློ་བཏང་ན་གོ་རྒྱུ་ཞིག་ཡོང་གི་རེད་གསུངས་ཀྱིས་འདུག་སེ་གསུངས་ཤག་དེ་ལ་ཡ་རྗེ་རིན་པོ་ད་ལྟ་འདིའི་གཞུང་དེ་ལ་རྒྱལ་བ་ཐམས་ཅད་མཁྱེན་པའི་འགྲེལ་བཤད་མར་གནང་ཡོང་དུས་གོང་ལ། བཀའ་ཁྲིད་ཟིན་བྲིས་ཀྱི་ནང་ལ་འདི་འདྲ་ཞིག་གནང་ཤག་རྗེ་རིན་པོ་ཆེ་རང་ཉིད་ལ་སྔར་ཉམས་མྱོང་དེ་ལྟར་བྱུང་བ་ཡིན། རང་བཞིན་བཀག་པའི་ཤུལ་དེ། གང་ཡང་མ་ལགས་པར་རྒྱུ་འབྲས་རྟེན་འབྲེལ་ཟེར་བ་དེ་བློའི་རྟོག་བཟོ་ཁོ་ན་མ་གཏོགས་དོན་ངོ་མའི་ཐོག་ལ་རྟེན་འབྲེལ་གྱི་རྣམ་གཞག་བདེ་པོ་འཇོག་མི་ཤེས་ཤིང་། དེ་བས་རྗེ་རིན་པོ་ཆེ་རང་ཉིད་ཀྱི་ཉམས་མྱོང་གི་སྟེང་ནས་འདི་ཁག་པོ་བྱུང་བ་ཡིན་དུས། རྗེས་འཇུག་གི་སློབ་མ་ཚོ་ལའང་ཟབ་མོའི་དབུ་མའི་གཞུང་ལ་སྦྱངས་པ་བྱེད་མཁན་གྱི་གྲོགས་པོ་ཚོ་རང་གི་བློ་ངོར་རང་བཞིན་ཐ་སྙད་དུའང་བཀག་པའི་ཤུལ་དེ། མིང་ཙམ་ཞིག་མ་གཏོགས་ལྷག་མེད་ཅིང་། མིང་ཙམ་ལ་བརྟེན་ནས་བྱ་བྱེད་འཇོག་རྒྱུ་འདི་ཁྱོད་རང་གི་བློ་ངོ་ལ་བདེ་པོ་མེད་ཅིང་དཀའ་བ་ཡིན། འོན་ཀྱང་ཕན་གནོད་འདྲེན་མཁན་གྱི་ཆོས་རྣམས་ནི་ཡོད་ནི་ཡོད། རེད་པ། ད་ཆོས་རྣམས་ཡོད་ནི་ཡོད། ད་རྒྱལ་བ་ཐམས་ཅད་མཁྱེན་པས་དེ་གསུངས། ཡོད་ཕྱིན་ཆད་ལ་ཡོད་ལུགས་གཉིས་ལས་མ་འདས་པས། ཡང་ན་རང་ངོས་ནས་གྲུབ་དགོས། ཡང་ན་གཞན་དབང་གིས་གྲུབ་དགོས། ཡོད་ཚུལ་འདི་གཉིས་མ་གཏོགས་འགྲོ་ས་མེད་ཅིང་། རང་ངོས་ནས་གྲུབ་ན་གྲུབ་ས་དེ་བཙལ་བའི་ཚེ་རྙེད་དགོས་པ་ལས་དེ་ལྟར་མི་རྙེད་པས། རང་ངོས་ནས་མེད་པ་ཐག་ཆོད་པ་ཡིན། ཡོད་ནི་ཡོད། རང་ངོས་ནས་ཡོད་པ་ལ་རིགས་པས་གནོད་ཡོང་དུས་ གཞན་དབང་གིས་གྲུབ་པ་ལས་འོས་མི་འདུག་སྙམ་ནས་བློ་དེའི་ཕྱོགས་སུ་དྲང་བར་བྱའོ། འོ་འདུག་སེ་བྱས་ཏེ་རྒྱལ་བ་ཐམས་ཅད་མཁྱེན་པས་ཡང་བཀའ་ཁྲིད་ཟིན་བྲིས་ཀྱི་ནང་ལ་འདུག་སེ་བྱས་ནས་མར་གནང་བཞག་འདུག་དེ་ད་ང་ཚོ་དེའི་བར་དུ་ད་གནས་ལུགས་རྟོགས་པའི་ལྟ་བ་གཏན་ལ་འབེབས་པ། གནས་ལུགས་རྟོགས་པའི་ལྟ་བའི་གོ་ས་བཤད་པ། གནས་ལུགས་རྟོགས་པའི་ལྟ་བ་དེ་ལ་ལྟ་བའི་དཔྱད་པར་རྫོགས་པའི་གི་དོན་འདུག་སེ་བྱས་ནས་གསུངས་ཤིང་། ལྟ་བའི་དཔྱད་པ་རྫོགས་པ་དེ་ཚོའི་གི་ཐོག་ལ་ཡ་རྣམ་པ་ཚོས་ཡང་ནས་ཡང་དུ་དཔྱད་པ་བྱེད་དགོས་རེད། གཅིག་རེད། ལྟ་བ་རྟོགས་ན་ལྟ་བའི་དཔྱད་པ་རྫོགས་པ་ཁྱབ་མི་ཁྱབ། ལྷག་པར་དུ་ཡང་ལྟ་བ་རྟོགས་དུས་སྒང་ལ་རྟེན་འབྱུང་སྟོང་པ་དང་སྟོང་པ་རྟེན་འབྱུང་གི་དོན་དུ་ཤར་གྱིས་ལྟ་བ་རྟོགས་ཚུལ་དེ་ཆེས་དཀའ་ས་དེ་དེ་ཡིན་པ་རེད། འདུག་སེ་བྱེད་དུས་སྒང་ལ་ཚིག་དང་དོན་གྱི་འགྲེལ་མཛད་རྣམས་ཀྱི་ཨ་ནི་ཐུན་མོང་མ་ཡིན་པའི་འགྲེལ་ཚུལ་ཡིན་ལ། ཨ་ནི་དབུ་མའི་ལྟ་བའི་མཐར་ཐུག་པའི་དཀའ་ས་ཡང་འདི་ཉིད་དོ་གསུངས་ཀྱིས་རྗེ་རིན་པོ་ཆེ་ཡང་ནས་ཡང་དུ་གདམས་ཡ་དེ་འདུག་སེ་ཡིན་དུས་སྒང་ལ་དེའི་ཐོག་ལ་ཡང་དག་པའི་ལྟ་བའི་ད་ཨ་ནི་ལྟ་བའི་དཔྱད་པ་རྫོགས་ས་དེ་ལ་སྐད་ཆ་མང་པོ་ཆགས་སོང་། འདུག་སེ་འགྲེལ་པ་བྱེད།